དོ་ཨ་ནི་དེ་ཉི་གི་ཡུ་འབྲིང་རྗེ་དྲང་པོ་ཀི་དྲང་རྒྱུ་དེ་ནི་དེ་ལྗོངས་ཆུང་ཆུང་རེ་བདག་པོ་དྲང་ཟེར། ད་དེ་ཨ་དོ་དེ་ཇོ་རུ་ཞིག་ཅི་འགྲོ་ཅི་འགྲོ་དགའ་ས་ལ་ཧྲ། ད་ནི་འབྲིང་ནི་ད་ཇོ་ཅི་འདྲ་ཅིག་དགའ་ས་དེ་ད་ཉི་གི་ཧྲ་ས་ད་ལོང་དེ་གི་པ་ཉི་ད་ཇོ་ཅི་འདྲ་ཅིག་དགའ་ས་དེ་ད་ཀུ་ཅི་ཁྲ་མི། ད་ནི་དྲང་ད་བི་ནི་ཆང་རྒྱུ་རེད་ནི་ཇོ་ཆང་རྒྱུ་རེད་ལ་དེ་པ་རི་པ་རི་སང་བ་དྲང་ཟེར། ད་ཕ་མ་གཉིས་ཀྱི་ལས་རི་རྫོང་གཏོང་དྲང་ཟེར། ད་ལས་རི་རྫོང་གཏོང་དྲང་ཟེར། ད་ལས་རི་རྫོང་གཏོང་ཐ་ནི་དེ་ནི་ཕ་མ་རོ་ཅིག་གི་བཟང་ཆོས་དེ་ནི་ལས་རི་རྫོང་གཏོང་ཐ་ནི་དེ་བང་གུ་བེ་ཅི་ལྡིང་། བང་གུ་བེ་ཅི་ལྡིང་ཚ་ནི་ཅི་འགྲོ་ལ་ལྡིང་ཚ་ཚ་ཀ་ཀ་དེ་ད་ལས་རི་ཅི་རྫོང་གཏོང་ཐ་ནི་དེ་ད་པ་རུ་ཅིག་གི་རྒྱ་འམ་རུ་ཅིག་དེ་ད་སོ་ཚོ་རུ་ཅིག་ད་ནང་དུ་ཁུ་རྒྱ་ཚོ་པེ་དེ་འགྲོ་སང་ལ་པ་རི་སང་ལ་ད། འགྲོ་ལ་དེ་རྫོང་གཏོང་དྲང་ཟེར། ད་རྫོང་གཏོང་ཚེ་ད་ནི་དེ་པ་རི་ཅག་མི་དེ་དེ་ད་ལང་ཚང་མ་ཟིག་ཁྲིང་གི་དྲང་ཟེར། ད་ནི་ལང་དུ་ལང་དུ་སང་བ་དྲང་ཟེར། ད་དེ་ལང་དུ་ཤོ་མ་ཟིག་ཁྲིང་གི་དྲང་ཟེར་ཕ་རྒན་གི། ད་འགའ་ར་ཐ་ནི་དེ་ནི་ཇོ་ཕ་རྒན་ནི་གི་མི་ཀི་ཁྲི་གི་སང་ལ་ཏག་ཏག་ཟེར་བ་དྲང་ཟེར། ཁྱེད་སང་ད་འགྲོ་ལ་པ་རྫོང་ཐ་ནི་དེ་ད་ལོས་པ་ཟིག་ཀ་ཀ་ནི་པ་རུ་ཡུ་ཀི་ཅི་འགྲོ་ཅི་འགྲོ་ལ། ནི་ངུ་ཅན་གི་ནི་རུ་ཆོ། ད་ནི་ར་གི་རྒྱུ་ཚོ་རུ་དེ་ད་ངུ་ཅན་གི་ངུ་ལང་ངུ་ཅན་གི་ལས་ཧོ་པ་མི་ས་ལ་འགྲོ་ལ་ཧྲ་དྲང་ཟེར། འགྲོ་ལ་ཧྲ་ཟིག་ཀ་ཀི་ཐ་ནི་དེ། ད་པ་རི་ཅག་མི་འདུག་གི་དེ་ནང་གི་དེ་མི་འགའ་དྲང་ཟེར། ནང་གི་དེ་ལང་དུ་ནི་མི་འགའ་དྲང་ཟེར། པ་རི་པ་ཀ་མི་གི་དེ་ཅི་གུ་མི་འགའ་དྲང་ཟེར། ཅི་གུ་ལང་དུ་ནི་མི་འགའ་དྲང་ཟེར། པ་རི་ནང་ཁྲུ་མི་གི་དེ་ད་ནང་གི་ར་བ་དུ་ནི་མི་འགའ་དྲང་ཟེར། ད་ཀ་ཐ་ནི་ཧེ་ཧྲི་མི་ར་གི་ནི་རྒྱ་ཡི་ས་ཆོ་པ་རྫོང་གི་དྲང་ཟེར། ད་རྒྱ་ཡི་ས་ཆོ་པ་རྫོང་གི་ཐ་ནི་ནི་ད་པ་རི་ཅག་མི་གི་དེ་འགའ་ཟིག་ཀ་ཀི་ཐ། མེ་ཏོག་གི་མེ་ཏོག་ལྷ་མི་ཚ་དྲང་ཟེར། མེ་ཏོག་ལྷ་ལ་སྲུང་མི་ཚ་དྲང་ཟེར། ད་མི་གི་དང་མེ་ཏོག་ལྷ་མི་ཚོ་མེ་ཏོག་ལྷ་དང་རྫོང་དྲང་ཟེར། མི་ཁ་ཤས་མེ་ཏོག་ལྷ་དང་འགྲོ་ལ་རྫ་མཁན་ཁྱི་པོ་རེ་དྲང་ཟེར། མང་ཐེ་རེ་རིང་དུ་སྡོད་ཀྱི་ལྷ་ཟིག་ཀ་ཀི་ཁོས་རི་དེ་ལ་སྡོད་ཀྱི་ལྷ་ཟིག་ཀ་ཀི་ཁོས་ངོ་མ་ག་ལྷ་གི་སང་ཁོས་ག་ནི་ལྷ་ལ་ཚུགས་ཚུགས་འགྲོ་ལ་ས་ཆོག་དྲང་ཟེར། ད་འདི་རྫ་རྫོང་ཆོག་དྲང་ཟེར། ད་འདི་ན་མང་དེ་རྒྱལ་ཁྲ་དྲང་ཟེར། ད་ན་མང་དེ་རྒྱལ་ཁྲ་དྲང་ཟེར། ད་པ་རི་པ་ཀ་མི་འདི་ད་ཕ་ལ་འགའ་ཟེར་ད་ནང་ཀ་ལ་འགའ་ཟེར་ད་ནི་འདི་སོང་ཙ་ཏ་ཐོག་རྫོང་དྲང་ཟེར། སོང་ཙ་ཏ་མི་འདི་ཚ་ད་སོང་ཙ་ཏ་ཐོག་རྫོང་དྲང་ཟེར། ཧེ་རི་ཟ་ཀོ་དུ་འགྲོ་ད་ནི་འདི་ཟ་ཀོ་དུ་ཀ་ཨ་ཀོ་པ་ཀོ་ལ་དུ་འགྲོ་ལ་ཟ་རྫོང་དྲང་ཟེར། དུ་འགྲོ་ལ་རྫོང་ཟེར་ཀ་ཀ་ད་ནི་ནི། སོང་ཙ་ཏ་དེ་རྒྱ་ཡིག་ས་ཆོག་པོ་དེ་ཟ་ཁི་པོ་རུ་དྲང་ཟེར་མི་དེ། ད་ཁི་པོ་རུ་ད་ནི་མི་ག་ན་མོ་དེ་ཅི་ཁྲ་དྲང་ཟེར། ངོ་མ་སོང་ཙ་ཏ་ད་ནི་དེ་སོང་ཙ་ཏ་ཁིང་ཁི་རུ་ད་ནི་དེ་ངོ་མ་ཙི་ཡ་ཅི་དུ་འགྲོ་རུ་དྲང་ཟེར། ད་དོ་པ་རི་ནང་ཁྲུ་དེ་མི་དེ་ནང་ཀི་རུ་འགའ་ཟེར་ཀ་ཀ་ད་ཆང་ཇུ་རུ་ཀི། ཁྲི་གི་དེ་ཅིག་གི་དེ་ཧྲི་དྲང་ཟེར། ཁྲི་གི་དེ་ཅིག་ཧྲི་ཐ་ནི་དེ་ཐ་ཇོ་དེ་ཅིག་གི་ཇོ་དེ་ཅིག་རི་ཀི་ཁྲི་གི་ཧྲི་ཐ་ནི་དེ་ཐ་ཕ་རྒན་དེ་གི་ས་ལ་དེ་ང་ཀི་པ་རི་ང་ཀི་པ་རི་ས་ལ་དེ་འགྲོ་ལ་ཨ་བོང་ལ་སུ་སུ་ལ་དེ་འགྲོ་ལ་ངུ་ལོ་དྲང་ཟེར། ད་མི་གི་དེ་ཡན་ཅག་མ་འཇའ་ཟེར་དེ་རྫོང་གི་མི་ར་ད་མི་གི་ད་དེ་ད་རྫོང་དྲང་ཟེར། ད་དེ་དེ་འགྲོ་ཐ་ནི་དེ་མི་གི་དེ་འདྲ་མི་དེ་རྫོང་ཐ་ནི་དེ་ད་མི་གི་དེ་འགྲོ་ལ་རྫོང་ཐ་ནི་དེ་ཡར་དྲག་ལེ་མར་དྲག་ལེ་ལ་དེ་འགྲོ་ལ་རྫོང་ཐ་ནི་དེ་མང་འགྲོ་ལ་མི་དེ་ཨ་བོང་ཐ་ནི་དེ་ངུ་ལོ་ལ་ཁིང་ཁི་ལ་ལྷུང་བ་ལྷུང་བ་ཁིང་ཁི་དེ་ཅི་དྲང་ཟེར། ངོ་མ་འགྲོ་ལ་ཕ་གི་མི་རུ་དེ་བཞི་སྤུངས་ཐ་ནི་དེ་ངོ་མ་འགྲོ་ལ་ཕ་གི་ང་ཟི་ཀ་ཀ་དེ་ངོ་མ་ངེ་ཤི་མི་ལང་དེ་ཀི་ས་ནི་ཕུ་མི་དེ་འགྲོ་དེ་འགྲོ་བ་ང་ཆོ་དྲང་ཟེར། དེ་འགྲོ་ལ་ང་དྲང་ཟེར། ད་དེ་འགྲོ་ལ་ང་ཟི་ཀ་ཀ་ཐ་ནི་ནི། ད་དེ་མི་གི་རྒྱུ་ཟ་སྡོད་མི་རེད། མི་གི་རེད་མི་གི་ན་མང་དེ་ཅི་ཁྲི་ལ་བ་དྲང་ཟེར། ད་དེ་ཕ་ག་གི་ལོས་ཧྲོས་ས་ཀི། དེ་ནས་ག་ད་ད་མི་རེ་གསང་སྒོ་ལེབ་པ་ཁྲང་ཟེར། མི་རེ་ལ་གསང་སྒོ་ལེབ་པ་ཟེར་ད་ཀ་ཀ་ད་ནི་དེ་ཕ་རྒན་གི་དེ་ངི་མང་། ཀི་ཏིང་གི་ཡང་འཇག་གི་པ་རུ་ཇུ། ང་ཚོ་ཀྲི་ནུ་གི་པ་རུ་ཇུ་དེ་ལང་དེ་བསྡུ་ད་ནི་འདྲ་ཡིན། འདྲ་ཡིན་ད་ནི་དོ་ང་གི་པ་རུ་ཇུ་དེ་ནི་ལས་གཞི་རྫོང་ཐི་ད་ནི་དེ་དོ་པ་ཟ་ནི་དེ་ཐན་དོ་དེ་ཁྱེད་རང་འདྲ་པ་ཅིག་གི་ཐན་དེ་ཐན་ཀྲི་ནུ་འདི་འགྲོ་ལ་ཅི་བྱ་ན་ཐན། དགེ་འཁུན་འགྲོ་ཡག་ཟིག་དེ་ཐན། ང་གི་པ་རི་སང་དེ་ཐན་ཅི་འདྲ་མི་རྫོང་རྫོང་མ་ཡི་ཐན་ད་རེ་ཁྱེད་ན་ཧྲ་མི་དེ་ཐན་ཁྱེད་ཉེ་ཧྲེ་ས་ར་དང་འདྲ་འཇམ་པ་དྲངས། ད་ཐོ་མི་རིགས་ཀྱི་ལང་དེ་པ་སེན་ད་ཐོ་པ་རི་ཅམ་ལ་དྲི་དྲངས། ཆ་དེ་ཅི་དེ་རྫོང་ཟིན་ཕ་རྒན་ལ་ཕ་ཇི། འགྲོ་ལ་ཕ་ཇི། ཕ་རྒན་ཆ་ཕ་ཇི་ཡ་ཆ་གི་ཅི་དེ་རྫོང་རྫོང་མ་ཡིན་ན་ཕ་རྒན་ལ་ཕ་ཇི་ཡེས། ཡ་པ་རི་ཀྲང་ཅམ་མི་གི། པ་རི་ཅམ་དུ་ཚོ་དི་འགྲོ་ལ། ཡ་ལ་ཧྲོས་ད་ནི་འདི་པ་རི་ཁྲུ་མི་ཚོ་མ་ཚེ་དུང་ཡི་བུ་ས་ལ་དུ་འགྲོ་ལ་ཀི་ཏེ་བུན་དུ་དྲངས། པ་རྒན་གི་རྒྱ་མཚོ་ཡི་མདུན་ག་པ་ཏ་ཏི་ཡི་མདུན་ག་ད་ནི་འདི་པ་རི་སང་ལ་དུ་ཐན་དང་། ཡ་ཅན་གི་རྫོང་དུ་མང་པོ་ཡི་ཕུ་ཟེར། པ་རི་ཅམ་མི་གི་ཀ་ཀ་སུ་ཡི་དུ་མི་མདོག་དུ་བྲག་ཕུ་ད་ནི་འདི་ཕ་རྒན་གི་ངར་སྒྲ་དེ་དེ་ལ་ད་ནི་འདི་ཡ་ཉི་གི་དུ་ནི་རྫོང་རྫོང་མ་ཡི་ཟེར་དྲངས། ད་དེ་ཕ་རྒན་ནི་དགའ་ཡི་དྲངས། དོ་མ་རྒན་གི་ས་ལ་དེ། ཡ་པ་རི་པ་ཀ་ཆ་དེ་ཅི་དེ་རྫོང་ཟོ་དོ་དེ། ཆ་གི་རྫོང་ཟོ་མ་ཡ་མི་དེ་ཙི་ཕུ་ཙི་མ་ཡིན་དོ་དེ། ཅི་ཅི་གི་ཨ་བུ་གི་དེ་ཕ་རྒན་ན་ནི་བུ་ལེ་ཟི་ཟེར་དྲངས། ཡ་དོ་པ་རི་པ་ཀ་མི་གི་དེ་ལས་ཆོ་རུ་ཅི་དེ་ཕུ་ཐ་ནི། མི་གི་ཕ་རྒན་གི་ངི་དེ་མི་དེ་སོང་ཛ་ད་ཡི་དོ་ལ་ཅི་དྲངས། དོ་མ་རྒན་དེ་དང་དུ་དྲངས། ད་པ་རི་ཆེན་མོ་ལ་འབར། ཡ་དོ་ཆ་གི་ཡ་རྒྱ་མ་གི་མེ་རེ་ཛི་མ་ཆ་གི་ཅི་དེ་ཅི་རྫོང་ཟོ། དོ་དེ་ཕ་རྒན་དང་འགྲོ་ར་ཧྲ་ཙི་ཟེར་དྲངས། དོ་དེ་པ་རི་ནོར་འཁྲུལ་མི་གི་དེ་འགའ་ཐ་ནི་དེ་ཕ་རྒན་གི་ཉ་རྒྱུ་ཡིན་རྒྱུ་ཐ་ནི་དེ་ང་གི་ཁྲི་གི་ང་གི་ཁྲི་གི་བདུན་འདྲེ་བདུན་འདྲེ་ཟི་ཟེར་ལ་འགྲོ་ལ་ངུ་ལོ་ཁྲོ། ད་ནི་དེ་ཅུ་ནི་ཇོ་ནི་དེ་ཅི་འདྲ་ཅི་དགའ་ཟི། ངི་ཇེ་ཀྲིང་པོ་ནི་ཅི་འགྲོ་ལ་ཅི་འདྲ་ཅི་དགའ་ཟི་དེ་དེ་ཅུ་ནི་ནི་འདྲི་མི་འདྲི་ནི་ཅི་ཧྲག་ཅི་ཧ་གྲོང་མི་དེ།